བཀྲ་ཤིས་བདེ་ལེགས། ད་རིང་བི་ཌིའོ་འདི་ར་སི་པེ་ན་གཉིས་ཀྱི་ག་ལོ་འདི་སྐོར་རེད་ར་ག་རེ། ཇུས་གཏོགས་པོ། ཇུས་གཏོགས་པོ་རེད། ཇུས་གཏོགས་པོ་ལབ་ན་ཚང་མ་ཧ་གོ་ར། བུམ་པ་ཚོང་རྒྱག་ས་དེ་ཡ། ཨ་ནི། མིང་བོད་མེད་ར་མིང་བོད་མ་ར་ཡུ་ཊུབ་ནང་ལ་ཡ་མེད་ར་བུམ་ཚོང་རྒྱག་ས་ཇུ་ཡ་ཁོང་ཚོ་བུམ་པ་ཚོང་རྒྱག་རུང་ཚང་མ་ནོར་ར་ཡག་པོ་ཞིག་ཉར་རོགས་བྱ་ལོ། ཨ་ནི་སི་པེ་གི་ལས་ལོ། རེད། ཨ་ནི་ད་ཚང་མ་ད་མ་ལས་དུས་ཚོད་རེད། ད་ཚང་མ་ཡོ། ཅ་ལག་སྟོན་ག་ལས་དུས་ཚོད་རེད། ཨ་ནི་སྐུ་ཞབས་ཅ་ལག་སྟོན་ག་ཡོང་གི་ར་ཇུས་གཏོགས་པོ་ལ་སླེབས་དུས་ཡོ། ཨ་ནི་སྐུ་ཞབས་ང་རང་གི་མགྲོན་ཁང་དང་འདི་ལ་ཟ་ཁང་ལ་ཡོ་ཐེངས་མ་གཅིག་ཕེབས་རོགས་བྱེད་ཨ་ལས་བ་འོ་འདི་ལོ། ང་རང་གི་ལ་ཡོ་सेवा का एक मौका दीजिए ལ་ཚང་མ་ལ་རོ། ད་ལྟ་བར་དུ་ཚང་མ་རྒྱབ་སྐྱོར་བྱེད་སོང་རོ། ཨ་ནི་ད་ང་རང་གི་ད་བརྗོད་ན་མ་རེད། ད་ང་རང་གི་ད་ཟ་ཁང་ཉི་མ་ནས་བྱེད་དེ་ཡོད་རེད། ད་ང་ཚོ་ད་མགྲོན་ཁང་དེ་ད་ང་ཚོ་ད་ད་ལོ་ཐེངས་མ་དང་པོ་རེད། ད་ཟ་ཁང་ད་ང་ཚོ་ལ་ད་ནོ་ལེ་ཇི་ཡོད་ར། ཨ་ད་དེ་ཡོད་རེད། ད་ནམ་རྒྱུན་ཁ་ལག་བཟོས་ཁ་པུ་ར་བྱེད་དགོས་ར། འོ་དེ་ག་ནི་ཚང་མ་ཕེབས་རོགས་བྱེད་ལ་ཐེངས་མ་གཅིག་ར། हमको सेवा का एक मौका दीजिए ལ་བ་ཚང་མ་ལ། ཨ་ནི་ཟ་ནི་ཡག་པོ་བྱུང་ན་ཞིམ་པོ་བྱུང་ན་ནི་ཡོང་ངེས་ཡིན་རོ། མ་རེད། ཕེབས་རོགས་བྱེད་ལ་ན་ཡིན་གཅིག་མིན་གཅིག་ཆོས་ལ་འོང་མ་ད། ཨ་ནི་དེ་ཁ་ལོ་ད་ཁ་ལོ་ད་ཇ་པར་ད་སི་འགྲོ་ལེ་ད་ཇ་པར་སི་མེད་ད། ང་ཁ་ལ་ཡིན་ན་ན་ལེ་ར། ང་ཚོ་ཁ་ལ་ཡིན་ན་ན་ཅ་ལག་ཉོ་བ་ལེན་ངེས་བྱོས་ར། འོ་ནི་ཕྱི་ལོ་མི་ཤི་མ་ག་ཅ་ལག་སི་པེ་ཤལ་ལེན་མ་ར་ཡ། དེ་ལ་ཅ་ལག་ཉོ་བ་ལེན་ངེས་ཡོད་ར། འོ་དེ་སུ་རུམ་ཡོད་ར། རུམ་རེད། རུམ་ཡག་པོ་ཡོད་ད་ལེ། ང་ཚོ་དེ་རུམ་ཡག་པོ་ཡོད། གོང་ཏག་ཏག་ཡོད། ཨེ་སི་ཡོད། ཨེ་སི་མེད་རྒྱུ་ཡོད་ར། ཨ་ནི་ཁ་ལག་ཁྱོད་ཚོ་ཡ་བུ་ཚ་བེ་ཅི་བྲོ་བ་ལྟ་ཡིན་ན་ངེད་ལ་ང་ཚོ་ཟ་ཉོ་རྒྱུ་བྱས་ན་འོ་ནི་ཧ་གོ་ར། ངེད་ཀྱི་བྲོ་བ་ག་འདྲ་ཡོད་ལ་ན་དཔེ་ཡག་པོ་ཡོད་ལ་མེད། ཡིན་ན་ཡང་ཧ་གོ་ར། ཁོང་ཚོ་བྲོ་བ་ག་འདྲ་ཡོད། ཀུ་ལུ་མ་ན་ལི་དང་ཨ་ནི་ག་རེ་མན་གོ་དེ་སའུ་སའིཌ་དང་ཚོ་པའི་མ་ཏིང་རང་ཚོ་ཨ་ནི་ཧ་གོ་བྲོ་བ་ང་ཚོ་ས་ཟ་ངེས་ཡོད་ར། འོ་འདི་ཚོ་ཧ་གོ་ར། ཨ་ནི་ཧ་མོ་ངེས་ཤོད་ར། འོ་དེ་ལ་ང་ཚོ་རམ་ར་ཡུག་ནས་ཁ་ལག་ཟ་བ་ཞིག་ར། རུམ་དེ་རུམ་དགོས་ན་དེ་ཡོད་རེད་ར། རུམ་ཁྱོད་རང་ཚོ་གཞན་པར་བསྡད་རྒྱུ་ཡོད་ནས་ར། ཨ་ནི་ཁ་ལག་ཟ་ས་ང་ཚོ་དེ་ཁ་ལག་ཨ་ནི་དེ་ཡོད་ད་ར། ཨ་ནི་ཁ་ལག་ག་རེ་དགོས་ན་ཡོད་ད། ང་ཚོ་ཁ་ལག་ཞོགས་ཀའི་བྲེག་ཕ་སི་ལན་ཆི་ཌི་ནར་ཚང་མ་ཡོད། ཨ་ནི་ག་རེ་དགོས་ཚང་མ་ཡོད་ར། ཨ་ནི་ཁ་ལག་ཨ་ནི་ཡོང་དེ་དེ་ལ་འབྱོར་ན་ཡ་ཇུས་གཏོགས་པོ་རུ་འབྱོར་གི་ར། ཡོང་ས་དེ་ག་བ་ལ་ན་ཤི་ཝ་མར་ཀེཊ་གི་ཤི་ཝ་མར་ཀེཊ་ནང་ལོགས་འཛུལ་ཡ་རེད། དུས་ག་ལི་དུས་འཛུལ་བ་ར། དང་པོ་ཉ་ལ་སུ་ཐུག་གི་ར་ལ་བོ་ལར་ལ་ལ་ཐུག་རེད། དེ་ནས་ཡར་སོང་ན་པི་ཀེ་ལ་རེད། པི་ཀེ་ལ་ལ་ཐུག་དེ་ནས་ཡར་སོང་ན་ནི་ཊི་བེཊ་ལ་ལ་ཐུག་རེད། འོ་དེ་ག་རང་ག་ལི་ན་རེད། ཉི་མ་ཊི་བེཊ་ཀི་ཅན་རོ། འོ་འདི་ག་རང་རེད། ཨ་ནི་འོ་དེ་ལ་ད་མིང་གཅིག་ཐེ་བ་ཡོད་རེད། བུ་ཚ་ཊི་བེཊ་ཀི་ཅན་རེད། ད་འོ་འདི་ག་རང་རེད་རོ། ཨ་ནི་སྐུ་ཕེབས་རོགས་བྱེད་ན་ཕེབས་རོགས་བྱེད་ལ་ཁ་ལ་ང་ཚོ་ངས་བོར་ཌི་བི་སྦྱར་ཡོད་རེད། འོ་ལ་ཡོ་བུ་ཚ་ཊི་བེཊ་ཀི་ཅན་ལ་ཉི་མ་ཊི་བེཊ་ཀི་ཅན་རྙིང་པ་ཞིག་འོ་འདི་ག་རང་རེད། ཡིན་ད་དེ་ལ་ད་ལོ་ང་ཚོ་ཡི་ལེན་རོ། ཨ་ནི་སྐུ་ད་ཚང་མ་ཕེབས་རོགས་བྱེད་ལ་ཡིན་ད་རོ། ང་ཚོ་ལ་བི་དེ་སེ་བ་ག་ཅིག་མོ་ཀ་སྤྲད་རོགས་བྱེད་ལ་ཡིན་རོ། ཨ་ནི་ང་རང་ཚོ་དེ་ཊི་ཨར་ཊི་ཚོགས་པ་ཡོད། འདི་ག་རང་ཨོ་ཕིས་ཁོ་རང་ག་ཨོ་ཕིས་ཁོ་རང་ག་ལ་ཡོད་རེད། ཊི་ཨར་ཊི་ཨོ་ཕིས་བ་ནས་འདི་ག་རང་གང་དེ་ཉག་ཅིག་ད་ཊི་ཨར་ཊི་ཨོ་ཕིས་ད་ཚང་མ་ཧ་གོ་གོ་ར། འོ་འདི་སྐུ་དེ་ལ་ཕེབས་ན་སྐུ་ང་ཚོ་འགྲམ་ལ་ཡོང་རོགས་བྱེད་ལ་ཡིན་རོ། ང་ཚོ་གི་འབོད་སྐུལ་ཡིན། ང་རང་གི་འབོད་སྐུལ་ཡིན། རེ་བ་ཡིན་རོ། ཚང་མ་ལ་སྐུ་ཅིག་རོ། ང་རང་ད། ཨ་འདི་དགུན་ཁ་རིང་ལ་ལེན་དགོས་རེད། ང་ཚོ་ར་དབྱར་ཁ་སྐོར་རང་ཆ་ར་ཡང་ང་ཚོ་དབྱར་ཁ་ཡར་ལི་ར་དབྱར་ཁ་ལེན་ན་ད་དབྱར་ཁ་བཟོ་དེ་བར་ས་ར་ཆར་པ་སི་ཛན་ར། ཨ་ནི་མི་ཡོང་མ་ཕྱི་ལོགས་ནས་མི་སླེབས་འོང་མ་རེད། ཡང་མ་མོ་ཊ་ཁྱེར་ཞིག་མི་ཡོང་མ་རེད། སང་གོ་འགྲོ་ན་རི་སྒང་ནས་རྡོ་ཉིལ་འགྲོ་ཞིག་ད། ཨ་ནོ་ཞིག་ད་ན་དེ་ང་ཚོ་ས་ཆ་ཁ་སང་མ་སེ་པེ་གི་ལ་ས་དགུན་ཁ་རིང་ང་ཚོ་ལ་འདི་ལྟ་རོགས་བྱ་འདིར་ས་མི་ཨོ་པ་རེ་ཊིང་ཁྲོམ་ས་ཁ་ལུང་མོ་ཐོ་ལུང་མོ་ཞིག་ལེགས་འདུག་ད་ལྟ་དེ་ང་ཚོ་ཨ་ཁུ་བློ་བཟང་དང་ཅོ་ཅོ་དེ་ཁ་རེ་ཅོ་ཅོ། ཅོ་ཅོ་བསོད་ནམས། བསོད་ནམས་ཅོ་ཅོ་བསོད་ནམས་ལན་ཤ། ད་ང་ཚོ་ལ་ཡང་ཤུགས་རྒྱག་མཁན་མང་པོ་བྱུང་ཁོ་རང་གཉིས་ཀྱིས་ར་ང་ཚོ་ལ་ར་བསམ་བློ་བཏང་ནི་ར་ཨ་ནི་རོགས་པ་བྱིན་ནས་ཨ་ནི་ཟ་ཁང་འདི་ཡང་ཉེ་ལམ་འདི་ཟ་ཁང་དང་གེ་སི་ཧའུ་སི་ཡང་ཚོ་ཤན་ཤན་ཕྱི་རོ་ཆ་སོ་རེད། སེམས་པ་ནང་ལོགས་སྙིང་ཐག་པ་ནས་ thank you so much ང་རང་གཉིས་ཆ་གི་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁ་ལོ་ད། ཨ་ཁུ་བློ་བཟང་དང་ཨ་ནི། ཁ་ལོ་ད། ག་ཆི་དུ་དུ་བྱས། ད་ང་ཚོ་མེད་མེད་ལ་ད་ང་ཚོ་བྱེད་ཀྱི་ཡིན་ལ་འོ་ད། ངས་བྱོན་མ་རེད། འོ་དེ་ང་ལ་སཔོར་ཊི་བྱེད་རོགས་བྱས་ལོ། ཨ་ནི་གལ་སྲིད་ཇུས་གཏོགས་པོ་ལ་སླེབས་མཁན་མེད་མཁན་ཡོད་འདྲ་ཡོད་ར། ཅ་ལག་ཉོ་བ་གུང་སོང་ཚོང་པ་ཚོང་རྒྱག་ག་མ་སླེབས་མཁན་ཡོད་ཅིག་ངའི་སབ་སི་ཀ་རའི་བར་ཡོད་ན། སབ་སི་ཀ་རའི་བར་མ་སླེབས་མཁན་ཡོད་དེ་ཚོ་ཡང་ང་རོགས་པ་བྱས་ན་ག་འདྲ་བྱུང་རུང་ཡ། ངས་ཅིག་བི་ཌིའོ་ཞིག་དང་མི་གཞན་པ་ཤེར་བྱེད་ན་མི་གཞན་པ་ལ་འགྲོ། ངའི་བི་ཌིའོ་གི་ཨེན་ཌིང་ཡང་མེད་ན་འགོ་ཁྲིད་ལ་མི་འདུག་ངའི་ཀར་ཡག་པོ་ཞིག་འཁྲུག་ར། ས་ཆ་དེ་ཡག་པོ་ཞིག་འཁྲུག་ཨ་ནི་ཁོང་ཚོས་ཡོང་དེ་ཀར་དེ་ར་སི་ཀི་རིན་ཤོཊ་རྒྱག་ནི་འདི་འོང་དེ་ཀར་དེ་ཀུན་དགའ་སོང་གི་ངས་ལ་པང་སང་ན་འགྲོ་ར། ཨ་ཙི་བས་ལ་ཕོན་བཏང་གི་ར། རུམ་གོ་ནན་ཕོན་བཏང་གི་ར། ཨ་ནི་ས་ཆ་དེ་ར་དཀའ་ལས་ཁུག་ཀྱོག་ཁུག་ཀྱོག་ག་ལི་རོ་མ་རེད། ས་ཀར་ལ་ལ་ཧ་གོ་ཀྱོག་བོ་ལར་དང་ས་ཀར་ལ་ལ་ཧ་གོ་ཡིན་ར། ཏི་བེཊ་ལ་ལ་ཨ་ནི་ཊི་ཨར་ཊི་གི་བིལ་ཌིང་དེ་ར་ར་ཊི་ཨར་ཊི་བིལ་ཌིང་ཨ་ནི་ཚང་མ་ལོ་ཀུ་ཅི་ཀུ་ཅི་ར། ཨ་ནི་ཁ་ལོ་ད་ང་ལ་ས་ང་ཚོ་གཉིས་ལ་སཔོར་ཊི་བྱེད་རོགས་བྱས་ལོ་ཀུ་ཅི་ཀུ་ཅི། ཨ་ནི་ང་ཚོ་ཤུགས་རྒྱག་ཡིན་དགུན་ཁ་རིང་ཡང་ཞིག་ད་ང་ཚོ་དགུན་ཁ་ཤུགས་རྒྱག་ཨ་ནི་ཅུ་རང་ཤ་རང་ཤ་ང་ཚོ་མ་ན་རེ་འགྲོ་ཨ་ནི་གསུམ་པ་བཞི་བ་ནི་ཡང་མོ་ཊ་བཏང་ཡིན་རང་ཤ་ཡང་དེ་ནི་གསུམ་པ་བཞི་བ་མོ་ཊ་འགྲོ་བཏང་ཡིན་ར། ཤུགས་པ་བྱེད་རོགས་བྱས་ལོ་ང་ཚོ་གཉིས་ལ་ཨ་ཙི་བས་ཁ་ལོ་ཡིན་ལ། ཤུགས་རྒྱག་རོགས་བྱེད་ལ་ར། ད་ང་རང་གིས་ད་ ལམ་ཁ་གཅིག་ག་ཐོན་གོ་ཡང་གོ་ནི་རོ། ཨ་ནི་ཚང་མ་ཤུགས་རྒྱག་རོགས་བྱེད་ལ། ཨ་ནི་དམིགས་བསལ་ཐུགས་རྗེ་ཆེ་ཡོད། ཨ་ཁུ་བློ་བཟང་དང་ཨ་ནི་ཅོ་བསོད་ནམས་གཉིས་ཆ་ལ་ཐུགས་རྗེ་ཆེ་ཞུ་གི་རོ། གཉིས་ཆ་ཨ་ནི་འདི་ག་ལ་ང་རང་ཚོ་ད་བོད་གཞུང་གི་འདི་རེད་འདི་ཁ་ལོག་ད་ཚོགས་པ་ཚོགས་གཙོ་དེ་འདྲ་རེད་རོ། གཉིས་ཆ་ཁོང་གཉིས་ཆ་ལ་ང་ཚོ་གཉིས་ཀྱི་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་རོ། ཧ་ལམ་ད་ང་ཚོ་ངེད་ལ་ང་ཚོ་ཁ་ལོག་ད་དཀའ་ངལ་ཐར་ཐར་ད་ང་ཚོ་ཨེ་འདྲ་ད་ཅིག་བྱེད་ཀྱི་ཡིན་ལབ་དུས་ཨ་ནི་ཁོ་རང་གཉིས་ཆ་གིས་ང་ཚོ་ལ་རོགས་པ་བྱེད་དུས་ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཀྱི་རོ། ང་རང་གིས་ད་དེ་ལ་སླེབས་ནས་ཡོད། ང་རང་གིས་ག་རེ་ག་རེ་བྱེད་ཤག་འདི་བི་ཌི་ཡོ་ནང་ལྟ་ལོ། དེ་འདི་མ་འདུག་ཟེར་རོ། ཏེག་ཏེག་བྱས་ཨ་སོ། འོན་ཏེ་ཨ་ད་བི་ཌི་ཡོ་དེ་ཡོད་རེད། ད་བི་ཌི་ཡོ་པུ་ར་ལྟ་ལོ། བི་ཌི་ཡོ་ལྟ་འོང་ཡིན་ལོ། སྐུ་མཁྱེན་རོགས་པ་བྱེད་རོགས་བྱས་ལོ། རོགས་པ་བྱེད་རོགས་བྱས་ལ་ན་ར་ངས་བི་ཌི་ཡོ་ཤེར་བྱེད། ངས་ཀར་ཤེར་བྱེད་བྱེད་རོགས་བྱས་རོགས། ཨ་ནི་གལ་སྲིད་ཁྱོད་རང་ཚོ་རང་ཇུ་ཏུ་པུར་ལ་ཉོས་ཡིན་ན་རུམ་དགོས་ན་ཨ་ཚེ་པ་ལ་མ་ལ་ཕོན་བཏང་ན་འགྲིག་གི་རེད་ར། ཀར་ངས་དེ་ན་ཇོན་ཆུ་ཀར་ལ་ན་ད། ཁྲི་ཤར་རང་བྱ་བ་སི་ནར་ཁོ་སོར་འགྲོ་ཤར། ཨ་ནི་ཁྱོད་ཚོ་རང་ཉིད་ལས་ཀ་བྱེད་རྒྱུ་དང་ཨ་འདི་ག་བྱེད་བི་ཌི་ཡོ་དེ་ཞུས་རང་འདི་ཇོན་ཆུ། ཁ་ཚིག་ནས་ཨ་ནི་ཡང་བི་ཌི་ཡོ་ཤེར་ཚོགས་ཆུང་རང་བི་ལོག་ཅེས་བཟོས་རང་མ་སོ་འཁྲུངས་སྐར་གྱི་རྗེས་ལ་ཨ་ནི་བི་ཌི་ཡོ་བཟོས་རང་མ་སོ་ཁ་ཆ་ན་ཨ་ཚེ་པ་ཨ་ནི་བི་ཛི་བྱས་སོ་ར་ཡང་མ་ཡོང་དེ་ཡོང་མི་ཡོང་། ང་ཚོ་དེ་ལུང་པ་མིང་ཁྱོད་རོ་ཞིག་ལ་མིང་ལ་ཡུ་ཊུབ་ནང་མ་ལབ་རེད་ད། ཇུ་ཏོ་པུར་ལ་ཇུ་ཏོ་པུར་ལ་ཡོང་ཨ་ནི་བི་ཛི་བྱས་སོ་ཡང་མ་ལ་ཤེས་མ་ཤེས་ཤེས་ད། ཐང་འོར་ཅེས་ལ་ད་ཚ་རོགས་འདུག་ད་80%ཚང་མ་ས་ས་20%ན་ས་ལ་ཏ་རིག་20གི་རྗེས་ལ་ས་ད་ནས་21་ལ་ཨོ་པ་ནིང་བྱས་ཡིན། ཨ་ནི། ཚང་མ་ཕེབས་རོགས་བྱེད། Good luck, wish you ཚང་མ་ལ་རོ། ང་རང་གི་ལ་རྒྱབ་སྐྱོར་བྱེད་རོགས་ཚང་མ་ལ། ཨ་ནི་ཡང་ན་བི་ཌི་ཡོ་གི་རུམ་ཏི་སི་ཟེར་པོ་ཞིག་གཏོང་རོགས། ཨ་ནི་ངས་བི་ཌི་ཡོ་འདི་ཤེར་ཡིན་གཅིག་མིན་གཅིག་བྱས་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to the channel རོ། ཨ་ནི་ཚང་མ་བདེ་པོ་ཡིན་གྱི་རོ། ད་ང་ཡང་ད་བདེ་པོ་རོ་ཡིན་ལ་ད་བདེ་པོ་རོ་རེད་ད། ང་ཁ་སང་ཏིས་བི་ཛི་ཆགས་སོང་བཟོ་ཡ་རག་མ་སོང་རོ། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ་ཡིན་ལ། ཨ་ནི་ཚང་མ་ང་ལ་རྒྱབ་སྐྱོར་ཡག་པོ་བྱེད་འདུག་སྐུ་རྒྱབ་སྐྱོར་མུ་མཐུད་བྱེད་རོགས་བྱེད་ལ། ཨ་ནི་དེ་རིང་ང་ཁོ་ཨ་ནི་ང་ཧི་ར་ནི་ང་ཚོ་གོ་ནོ། མ་ལས་ཀ་ཅིག་འོ་དེ་སྟོན་འོ་ར། ལས་ཀ་དེ་ག་རེ་རེད་ཤེས་མ་རེད་ར། འོ་འདི་ལ་ས་སྟོན་གི་རེད། ང་ཚོ་ག་རེ་བྱེད་ག་ག་རེ་བྱེད་ག་འགྲོ་ཤག་མ་དོན་དག་འོ་དེ་ང་ཚོ་མཇལ་སྟོན་འོ་ར། ད་ལམ་ཁ་ལུག་ཤ་འགྲོ་ཤག་ལ་སོ། ལམ་ཁ་ལུག་ཡོད་མེད་ཧ་ད་ཧ་མ་སོང་། ད་འདི་ག་རང་སྡོད་ར་ནི་མིག་ཏུང་ཨབ་ཌེ་ཊི་ཅིག་ཞིག་རོ། ང་དང་པོ་ཡར་སླེབས་སླེབས་ནས་ལམ་ཁ་ལུག་ཤ་ར། ང་དང་པོ་ག་འདྲ་12སྐོར་དེ་པོ་སླེབས་སླེབས་ཡོད། ཁ་སང་དགོང་དག་བྷས་ནས་མ་ན་ལི་ཐོན། དེ་ལྡི་ལི་ནས་མ་ན་ལི་ཐོན་པ། ཞོགས་ཀས་ང་དེར་སླེབས་སོང་། ང་ད་མན་ཌི་ཡར་སླེབས་སོང་། ཨ་ནི་འོ་དེ་ནས་ཕྱིན་དེ་ན་དང་པོ་ད་ནང་སླེབས་པ་དེ་ག་འདྲ་12སྐོར། འོ་དེ་ད་ང་ལམ་ཁ་ལུག་འདུག་མི་འདུག་མཉམ་དུ་སྟོན་གི་སྟོན་གི་བྱེད་དགོས་ལོ། ཨ་ནི་ཚང་མ་ཡག་པོ་ཞིག་ལྟ་རོགས་བྱེད་ལ་ཡིན་པ། འདི་ཟ་ཁང་འདི། ཨ་ནི་འདི་པོ་སི་འདི་པོ་སི་འདི་དེ་ག་རེད་ར། ཨ་ནི་ཐབ་ཚང་། ཉི་མ་གཉིས་གསུམ་འགོར་གི་ར། ཨ་ནི་འདི་ཚང་མ་ཚར། ཨ་ནི་ན་ཆུ་བླུགས་ས་ཡིན་ན་ཡ། ཨ་ནི་ད་ཇུས་དང་ཅི་ལི་ར། ཨ་ནི། མི་ལྟ་དེ། བེག་སའིཌ་ནས་སྟོན་ཚང་མ་མཐོང་མེད་ན་དེ། དེ། འདི་ཡོད་དོ། ང་ཟ་ཁང་ཅིག་ཚར་བ་ཡོད་འོ་དེ་ཡོད་ད། འདི་པོ་ཏ་ལ་འདི་མ་གར་ན་ཡོད་ཡ། ཨིང་མི་འདུག་ཟ་ཁང་ལ་ཡོད། པོ་ཏ་ལ་འདི་གར་འདུག་ཨ་ཡོད་དོ། པོ་ཏ་ལ་དེ་ནས་ཟ་ཁང་དེར་གར་འགྲོ་ནས་ང་ཡ་འདི་ཟ་འོ་རེད། ད་ཡ་ཐོག་དེ་བུ་ཚ། འདི་བུ་ཚ་འདི་མིང་འདི་བྱས་ཏེ། དེ་མིང་དེ་ཡིན་ཟེར། དེ་མིང་དེ་ག་བ་ག་ས་ལ་ཡོད་ད། དོ་རུ་མ་གར་ན་ཡག་པོ་མི་འདུག་མོ་ཊ་ཚང་མ་ལ་ཡོད་ད་བུ་ཚ། ཁོ་ཏུ་ནི་བུ་ཚའི་པི་ལེན་ཊེན་ཁོ་རང་ཕེ་ད་ཕེ་ཤོ་ཨ་ཚང་མ། ད་རུམ་སྐྱོང་ལོ་རུམ་ག་འདྲ་ཡོད་འདུག་ཨེ་སི་ཨེ་སི་རུམ་རེད་ཨེ་སི། དེ་ཡོད་ཨེ་སི་རུམ་ཆེ་རེད། རུམ་ཆེ་དེ་ལ་ཨེ་སི་ཕ་ཡོད་དོ། འོ་དེ་རུམ་ཆེ་དེ་ཨེ་སི་ཕ་ཡོད་དོ། ཨ་ནི་ཝ་ཤི་རུམ་བཱ་ཐུ་རུམ་ཝ་ཤི་རུམ་དེ་ག་རང་ཡོད་ལོ། ཡག་པོ་ཡོད། གཙང་མ་ཡོད་རེད། ད་པུ་ར་གཙང་མ་གཙང་རྐྱང་བཟོས་རེད་ཁ་སང་ལ་ཡོད། ལོ། དེ་ཡོད་ཨེ་སི་རུམ་ཆུང་བ་དེ་ལོ། ཆུང་བ་དེ། ཁྱེད་རང་ཚོ་མི་གཉིས་ཡོད་ན་ཏག་ཏག་ཡོད་ན་ཡོད། Two bedroom གམ་པ་ཨེ་ནི་ཨེ་སི་ཨེ་སི་རེད་དོ། ཨེ་སི། ཨེ་ནི་ཝ་ཤི་རུམ་ལོ། ཨ་ར་ཝ་ཤི་རུམ་དེ་ག་རང་དོ། Washroom with toilet. འདི་ག་ནི་རུམ་ཡོད་ཅིག་འདི་ག་རང་རེད། རུམ་ཡོད་ཅིག་འདྲ་སོང་མ་འདྲ་དེ་རུ་ང་དོ་ར། རུམ་གཅིག་པ་གཅིག་རྐྱང་རེད་ད། རུམ་ལྔ་ཡོད་ལྔ་ཡོད་གང་ཐོག་ཐོག་གསུམ་ཡོད་རེད། ཐོག་ཐོག་གསུམ་འདྲ་གཅིག་པ་གཅིག་རྐྱང་རེད། ཨ་ནི་ད་ང་ཚོ་ཡོད་བི་ཌིའོ་ཐང་རང་ཙམ་བྱས་ཡིན། འདི་དོ་རུམ་འདི་རུ་ང་དོ་འོ་དེ་གཅིག་པ་གཅིག་རྐྱང་གང་ལ་ང་ཆུ་ཆུང་བ་ཨིན་དུས་ར། ཨ་ནི་བི་ཌིའོ་ཐང་རང་ཙམ་བྱས་ཡིན། འོ་དེ་ཐམ་ལེན་ལྟ་རོགས་ཡང་ཧེལ་པ་ལན་ཁྲིད་དོ། ཨ་ནི་འོ་དེ་ཡང་གང་བྱུང་མང་བྱུང་གང་བྱུང་མང་བྱུང་མ་གསུང་རོགས་བྱེད་ལས། ཧེལ་པ་ལས་དང་ང་ཚོ་དེ་ལ་ཕེ་རོགས་བྱེད་ལས་ད། ང་ཚོ་ལ་རྒྱབ་སྐྱོར་བྱེད་ཕེ་རོགས་བྱེད་ཟ་ཁང་དང་མགྲོན་ཁང་ལ་འོ་དེ། ཨ་ནི་ཤ་ན་ཤ་ཤི་ཀ་མེན་ཤ་ན་ཤ་ཁ་མོ་ཤ་ངེ་ནེ་གེ་ཊིབ་བསམ་དེ་ནེ་གེ་ཊིབ་བསམ་གྱི་ཁེ་མི་འདུག་ཨ་ནི་དེ་ཆུག་རང་ང་ཚོ་ཁ་རོག་དང་ཐམ་ནེ་ཨིན་ཊར་ནེ་ཤ་ན་ཨ་ནི་ཁ་རོག་ཊིག་ཊོག་ར་ད་ཡུ་ཊུབ་ཚང་ཡུ་ཊུབ་པར་ཚང་མ་ཧ་གོ་ར་ད་ཁ་མི་འདུག་ད་ཐང་རང་ཡིན་ཊུབ་བཱའི་བཱའི་ཚང་མ་ལོ། ཨ་ནི་ནེག་སི་ཊི་ལོག་ཁར་བསྟན་ལོ་ཟ་ཁང་ཨོ་པ་ནིང་བྱེད་ར་ཨ་ནི་ཁྱོད་ཚང་མ་ལ་སྟོན་འོ་ལོ། ད་ལྟ་ར་85% ཆ་ན་15% ཏིས་ལས་ཚང་སུ་དུ་མོ་ན་ཐིག་པ་རྒྱུ་ད། བཱའི་བཱའི།